མི་ཁི་ཏི་ལགས་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ཁམས་བཟང་པོ་ཡིན་ནས། ཨ་ནི་ངའི་མིང་ལ་ལོའིཌ་ཡིན། ཨ་ནི་ང་ཡ་བུ་རུ་བསྡད་དེ་ཡོད། ཡ་བུ་རུ་བསྡད་དེ་ལོ་30་ཡིན། ཨ་ནི་བློ་སྐད་དང་བོད་སྐད་དང་ས་རང་གི་སྒྲ་སྙན་སྦྱང་ངི་བསྡད་ཤག་ཡོད། ཨ་ནི་ང་སྐད་རིགས་ལ་དབྱིངས་ཆེ་ཡོད། ཨ་ནི་བོད་སྐད་དང་བློ་སྐད་ཀྱི་འབྲེལ་བ་མི་གཅིག་གི་ཐད་ད་འདུག་ཨ་ནི་བོད་སྐད་རྙིང་པ་ནང་དུ་བློ་སྐད་ཀྱི་ཚིག་དང་འགྲོ་སྟངས་ད་ལྟ་ཐུག་པའི་བེད་སྤྱོད་བྱེད་ཀྱིན་ཚིག་དང་འགྲོ་སྟངས་ཁ་ཅིག་རག་གི་འདུག་ས། ཨ་ནི་གཤམ་ལ་ང་བློ་ལ་འགྲོ་ཡས་ཡིན། ཨ་ནི་བློ་སྐད་ཀྱི་སྐོར་ལ་ཞིབ་འཇུག་རི་སར་ཆི་བྱེད་ཡས་ཡིན། ཨ་ནི་ང་བློ་སྐད་གཅིག་ནས་ཧ་ལ་བློ་སྐད་སྦྱར་རེ་ངའི་བློ་སྐད་རང་རྒྱལ་གྱི་བློ་སྐད་ལས་སྐྱོ་བ་ཡོད། ཡིན་ན་མང་ཟེ་མང་ཟེ་བློ་སྐད་རྒྱབ་ཀྱིན་ཐབས་ཤེས་བྱེད་དེ་ཡོད། ཨ་ནི་ཧུག་ཆེ་རེ་འདི་ཆེ་ནལ་ཡུ་ཊུབ་ནང་དུ་བཞག་གི་ཡིན། ཨ་ནི་ངོ་དེབ་ཕེ་སི་བུག་ནང་དུ་ལྟད་མོ་འདི་རྒྱག་བཞག་གི་ཡིན། ཨ་ནི་རང་བཞིན་གྱི་ངའི་བློ་སྐད་ཡག་གི་ལ་འགྲོ་ཡི་འདུག་ཧོ་འདི་རེ་བ་བྱེད་དེ་ཡོད། ཨ་ནི་ངའི་བློ་སྐད་མང་ཟོས་ག་ཚོད་བརྒྱབ་ན་ཧོ་འདི་ཚོད་ཧོ་ཚོད་ངའི་བློ་སྐད་ཡག་གི་ལ་འགྲོ་ཡི་འདུག་ངའི་ཧ་གོ་ལ། ཨ་ནི་གལ་སྲིད་རང་ངའི་བློ་སྐད་ཀྱི་སྐོར་ལ་ཧ་མ་གོ་ན་ཀོ་མེན་ཊི་ལ་རང་གི་དྲི་བ་དྲི་རོགས་གྱིས། ཨ་ནི་ཌབ་ལེ་འགྲེལ་བཤད་རྒྱབ་ཡས་ཡིན། ཨ་ནི་ཨ་འདི་ལ་རང་ལྟད་མོ་འདི་ལ་དགའ་བོ་ཡོད་ན་བློ་སྐད་རྒྱབ་ཀྱིན་མི་གཞན་མ་ལ་བཏང་རོགས་གྱིས། ཨ་ནི་བློ་སྐད་ཁྱབ་བསྒྲགས་བྱེད་ཐུབ། ཨ་ནི་བློ་སྐད་མི་གཅིག་གི་དམིགས་བསལ་ཡོད་ད་ལེ། ཨ་ནི་བློ་སྐད་ལ་ངའི་རྣ་བ་ལ་སོ་ཡོད་ད་ལགས། ཨ་ནི་གཤམ་ལ་ལབ་ཏའོ། ཨ་ནི་མི་ཁི་ལ་བཀྲ་ཤིས་བདེ་ལེགས། ཡ་ཡ།